ད་དེ་ལ་ཡ་དཔེར་ན་ང་གང་དྲག་ང་ཅི་དྲག་བསམ་པའི་བློ་དེ་བློའི་རང་བཞིན་རུ་ཁོ་ར་སྦུ་སུབ་དོག་རེད་འདུག་ག་རྒྱ་ཆུང་ཆུང་རེད་འདུག་ག་ཞུམ་པ་རེད་འདུག་ག་དེའི་སྐབས་ལ་ད་ང་གང་དྲག་ང་ཅི་དྲག་བསམ་པ་ཅིག་གིས་དེ་འདྲས་ཀྱི་ད་རང་སྟེང་ལ་སྡུག་བསྔལ་གྱིས་ནོན་པའི་གནས་སྐབས་ལ་བློ་ཡི་ཡོང་སྟངས་དེ་ད་ང་ག་རེ་བྱས་སོང་། ད་ང་བས་ད་ཐབས་སྡུག་ཞེ་པོ་ཆགས་སོང་བསམ་པའི་སེམས་ཞུམ། བློ་ཕམ། དེ་དཔེ་ཅིག་སྐྱབས་མེད་མགོན་མེད་རུ་ཅིག་ཚོར་བ་ཞིག་སླེབས་འདུག་ག་གཞན་གྱི་སྡུག་བསྔལ་བསམ་ནས་སྙིང་རྗེ་སྐྱེ་ཡོང་དུས་ཙང་ནས་བློ་ཞུམ་པའི་བསམ་བློ་དེ་མི་འདུག་ག་རང་གི་ད་ང་གང་དྲག་ཅི་དྲག་བསམ་པའི་བློ་དེ་ཟུར་ཆ་ཡོད་མ་རེད། ད་ཕ་རོལ་པོ་སྡུག་བསྔལ་གྱིས་མནར་བསྡད་པ་དེ་ལ་གང་དྲག་ཅི་དྲག་བསམ་པའི་བློ་སྐྱེ་ཡོང་དུས་བློ་དེ་ལ་སྙིང་སྟོབས་ཡོད་རེད། བློ་དེ་ལ་ཞུམ་པ་ཟེར་ཡ་ད་རྩ་བ་ཉིད་ནས་ཡོད་མ་རེད། ཞེ་པོ་ཅིག་གི་ད་དབྱིན་ཇི་སྐད་ཆ་མ་གསུངས་ནས་self confidence, courageous ཤུགས་ཆེན་པོ་ཞེ་པོ་ཞིག་འདུག་ག་ཡིན་ནའི་ཀླད་པས་ཀླད་རྩལ་དེ་འདི་ངོ་ཤེས་ཀྱི་ཡོད་མ་རེད་ད། ཤེས་སོང་བ། གཅིག་གི་རྒྱུ་རྐྱེན་རྒྱུ་ཡི་གནས་སྐབས་ལ་སྙིང་རྗེའི་བློ་དེ་སྙིང་སྟོབས་ཡོད་པ། དཔེ་དེ་ཞེ་པོ་ཅིག་གི་དཔེ་དེ་སེམས་ཤུགས་ཡོད་པ། སྤོབས་པ་ཡོད་པ། དེ་འདྲ་ཅིག་གི་བློ་དེ་ཡི་དྲངས་ནས་ཏོག་ཙམ་སེམས་ལ་ཡ་མི་བདེ་བར་ཆགས་བསྡད་ཡ་དེ་དང་། རང་སྟེང་ལ་སྡུག་བསྔལ་བྱུང་རྗེས་དཔེ་དེ་སེམས་ཞུམ་ཕམ་ཅི་བྱ་གཏོལ་བྲལ་གྱུར་བསྡད་ཡ། དེའི་བསམ་བློ་དེ་གཉིས་ཁྱད་པར་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ཡིད་མི་བདེ་བ་ཡོང་ཡག་གི་ཚོར་བ་རུ་ལུས་ཤེས་ཀྱིས་མྱོང་ཡོང་དུས་ཙང་ནས་ཀླད་རྩ་གཅིག་གི་སྒང་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ངས་རྩེད་མོ་རྩེ་ནས་འདུག་བཤད་བསྡད་ཀྱི་ཡོད། དཔེར་ན་ང་ཚོ་མིག་ཆུ་བཏང་ཡག་དེ། ཁྱེད་རང་ཚོས་ད་ང་ཚང་མ་ལ་མིག་ཆུ་བཏང་མྱོང་མཁན་ཤ་སྟག་རེད་བ་ཡ། རེད་བ་ཡ། བྱས་ཙང་མཚམས་མཚམས་ལ་ཡ་ཅིག་དགའ་ཐག་ཆོད་བྱས་མིག་ཆུ་བཏང་མེད་པས། སོ་སོ་ཅིག་དགའ་པོ་ཉེ་པོ་རུ་ཐུག་དཔེར་ན་པཱ་ལགས་དང་ཨ་མ་ལགས་ཐུག་ཡ་ཟླ་བ་མང་པོ་མ་ཐུག་ཅིག་ཐུག་པའི་ཁ་ཐུག་ལ་དཔེ་དགའ་པོ་རུ་ཞེ་པོ་བྱས་བྱས་ཨ་མ་ལགས་ཟེར་དགའ་པོ་རུ་ཤ་བྱས་ནས་ཡང་མིག་ཆུ་ཤོར་ཡ་བཟོ་འདྲ་བོ། ཡང་ན་ཨ་མས་ཅིག་ཡིན་ནའི་ངོ་ཤེས་པ་རུ་ཅིག་གིས་དཔེ་ཕྱག་རྟགས་རུ་ལག་རྟགས་རུ་ཡག་པོ་ཅིག་སྤྲད་པ་ཡིན་ནའི་ཡང་དགའ་པོ་རུ། ཡིག་རྒྱུགས་ཡག་པོ་ཞེ་པོ་ཞིག་འཕྲོད་པ་ཡིན་ནའི་དཔེ་དགའ་ཐག་རུ་ཆོད་བྱས་ཡང་མིག་ཆུ་ཤོར་བྱས་རུ་ཡོང་འདུག་ཡོང་གི་འདུག་ད་ཡང་དཔེ་ཅིག་སྡུག་ཅག་ཞེ་པོ་བྱུང་བྱས་སེམས་ཁྲལ་ཞེ་པོ་བྱུང་བྱས་ཕ་མ་ཤི་བའི་བཟོ་འདྲ་བོ་སྤུན་ཀྱག་ཤི་བའི་བཟོ་འདྲ་བོ་ཅིག་གྲ་མ་འདྲ་ཞེ་པོ་ཞིག་ཐོན་བྱས་ཡང་མིག་ཆུ་ཤོར་ཡ་ཅིག་འདུག་ག་ཅིག་འདུག་ག་ད་ཡང་བསྟན་བཤིག་བསླངས་བྱས་དཔེ་གད་མོ་ཞེ་པོ་ཅིག་ཤོར་བྱས་དེ་འདྲ་ཞིག་གི་ངང་ནས་ཡང་མིག་ཆུ་ཤོར་ཡ་ཅིག་འདུག་ག་བྱས་ཙང་ངས་ལ་ང་ཚོ་ཧོབ་རོབ་ཁ་ལ་བཤད་པ་ཡིན་ནའི་མིག་ཆུ་ཤོར་ཡ་ལ་ཡ་དགའ་དྲགས་ནས་མིག་ཆུ་ཤོར་ཡ་ཅིག་སྡུག་དྲགས་ནས་མིག་ཆུ་ཤོར་ཡ་ཅིག་ཨེ་ནི་ད་དེ་མི་ཤེས་མི་ཤེས། གད་མོ་ཞེ་པོ་ཤོར་ཙང་ནས་ཕལ་ཆེར་དེ་མི་ཤེས་ད་ཅིག་བྱས་ན་དགའ་པོ་མེད་འགྲོ་ཨ། བྱས་ད་དེ་འདྲས་ཀྱི་ཐོག་ནས་སྙིང་རྗེ་ཤོར་ག་ས་མིག་ཆུ་ཤོར་བསྡད་ཡ་ལ་གཅིག་བྱས། རྒྱུ་ཡི་གནས་སྐབས་ལ་མི་འདྲ་བ་ཤར་བ། གཅིག་དེ་དགའ་དྲགས། གཅིག་དེ་སྡུག་དྲགས། སྐྱོ་དྲགས། རྒྱུ་ཡི་གནས་སྐབས་ལ་མི་འདྲ་བ་ཤར་འདུག་སྟེ་ལུས་པོའི་རི་ཨེག་ཤན་ཡོང་དུས་ཙང་ནས་མིག་ནས་མིག་ཆུ་གཅིག་པ་ཐོན་ཡོང་འདུག་ག་ཤེས་སོང་ཨ། མིག་གི་མིག་ཆུ་ཡོང་ས་དེ་གི་དབྱེ་བ་ཕྱེ་ཤེས་མ་སོང་ཨ། དགའ་དྲགས་ནས་མིག་ཆུ་ཤོར་གྱི་ཡོད་དང་སྡུག་དྲགས་ནས་མིག་ཆུ་ཤོར་གྱི་ཡོད་དེ་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་ག་ཕི་ཟི་ཀལ་རི་ཨེག་ཤན་དེ་མི་འདུག་ག་བྱས་ཙང་ངས་རྩེད་མོ་རྩེ་ནམ་རྒྱུན་བཤད་བསྡད་ཀྱི་ཡོད། མིག་དེ་སྤྱང་པོ་ཡིན་ན། དགའ་དྲགས་ནས་མིག་ཆུ་ཤོར་དུས་མིག་གཡས་པ་ནས་མིག་ཆུ་ཐོན། སྡུག་དྲགས་ནས་མིག་ཆུ་ཤོར་དུས་མིག་གཡོན་མ་ནས་མིག་ཆུ་ཤོར་ན། འོ་ཨེ་ནི་མིག་དེ་སྤྱང་པོ་ཡོད་པའི་རྟགས་རེད། དེ་མི་འདུག་ག་བྱས་ཙང་དེ་འདྲ་ཡིན་དུས། དེ་ཕལ་ཆེར་གཅིག་པ་རུ་ཞིག་རེད། ཀླད་པའི་ཀླད་རྩའི་སྒང་ནས་ཅིག་དགའ་སྡུག་ཡོང་པའི་ཁ་ཐུག་གི་རྣམ་འགྱུར་ཐོན་ཡག་དེ། རགས་པ་རགས་པ་གཅིག་གི་སྒང་ནས་འདུག་རྣམ་འགྱུར་ཐོན་ཡོང་མ་གཏོགས། བློ་ཡི་སྤུ་རིས་མི་འདྲ་བ་ཕྲ་མོའི་སྟེང་ནས་ཁྱད་པར་དེ་ཕལ་ཆེར་གཅིག་བྱས་ན་མངོན་གྱི་མེད་པ་ཡིན་འགྲོ། ཤེས་པ་ཟེར་ལབ་དུས་དཔེ་ཞེ་པོ་ཅིག་དེ་རེད་བ། ཕྲ་མོ་ཞེ་པོ་ཅིག་རེད་འདུག་བ། ཀླད་རྩ་ཟེར་ལབ་དུས་གཟུགས་ཅན་རེད་བ། རགས་པ་རེད་བ། བྱས་ཙང་ཤེས་པའི་སྟེང་གི་རྣམ་འགྱུར་འདྲ་མི་འདྲ་ཕྲ་མོ་དེ་ཚོ་གྲས་དེ་ཀླད་རྩའི་སྟེང་ནས་དེ་ག་ཙམ་རང་མ་མངོན་པ་ཡིན་སྲིད། གཅིག་བྱས་ན་ནི་ད་ཀླད་པའི་རྣམ་གཞག་ཤེས་བསྡད་ཡ་དེ་གང་འཚམ་ཞིག་ཤེས་ཀྱི་ཡོད་རེད་མ་གཏོགས་ཀླད་པའི་རྣམ་གཞག་དཔྱིས་ཕྱིན་པ་ད་ཤེས་ཀྱི་ཡོད་མ་རེད། ཀླད་པ་ཆུང་ཆུང་འདིའི་གནས་སྟངས་ཞིབ་ཕྲ་ཅིག་ད་ཤེས་ཀྱི་ཡོད་མ་རེད། ད་མིས་ཊི་རི། ད་ལྐོག་གྱུར་བྱས་ནས་བསྡད་བསྡད་ཡ་མང་པོ་ཅིག་ཡོད་རེད། ཙང་ད་རིམ་པས་རིམ་པས་ཀྱི་ད་དུང་ད་ཉམས་ཞིབ་བྱས་རྩད་གཅོད་བྱས་རྩད་གཅོད་བྱས་ཡོང་དུས་ཙང་ནས་ཨ་ནི་ད་ཞིབ་ཚགས་རུ་འགྲོ་ཡ། ཞིབ་ཚགས་ཤེས་ཡ་ཅིག་ཡོད་མདོག་ཁ་པོ་རེད་དེ། གཅིག་བྱས་ན་ཀླད་པ་ག་ཚོད་ད་སོ་ཕི་སི་ཊི་ཀེ་ཊེཌ་ཡོད་པ་ཡིན་ན་ཡང་སོ་ཕི་སི་ཊི་ཀེ་ཊེཌ་ཤེས་ཀྱི་རེད་བ། ཅིག་དཔེ་ཅིག་འཁྲུག་ཆ་དོད་པོ་རུ་བའི་ག་ཚོད་ཡོད་པ་ཡིན་ནའི་ཤེས་པ་ལ་ལྟོས་ན་རགས་པ་རེད་བ། ད་ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ ད་Modern Science ཐོག་ནས་ཤེས་པའི་རྣམ་གཞག་དེ་དོ་སྣང་གསར་པ་བྱས་ཡོང་གི་ཡོད་རེད། ཨི་མོ་ཤིན་སྒང་ལ་ཡང་དོ་སྣང་གསར་པ་བྱས་ཡོང་གི་ཡོད་རེད། ད་ཚོར་བ་ཤུགས་དྲག་པོ་ཡོད་བསྡད་མཁན་གྱི་བློ་དེ་གྲས་དེ་དོ་སྣང་བྱས་ཡོང་གི་ཡོད་རེད། རེད་དེ་ཡིན་ནའི་ཞིབ་ཚགས་པོ་ཞེ་དྲག་ཁག་པོ་རེད་ཤག་སངས་རྒྱས་པའི་གཞུང་ནས་སྤྱིར་རྒྱ་གར་གྱི་གནའ་རབས་ཀྱི་གཞུང་ནས་བློ་ཡི་རྣམ་གཞག་མང་པོ་བཤད་ཀྱི་ཡོད་རེད། མུ་སྟེགས་པའི་གཞུང་ནས་བློ་ཡི་རྣམ་གཞག་མང་པོ་བཤད་ནས་ཏིང་ངེ་འཛིན་གྱི་རྣམ་གཞག་མུ་སྟེགས་པའི་གཞུང་ནང་ལ་བཤད་ཀྱི་ཡོད་རེད། དགོས་ངེས་ཡོད་རེད། ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་དགོས་ངེས་ཡོད་རེད། མུ་སྟེགས་པའི་གཞུང་ནས་རྒྱ་ཆེན་པོ་བཤད་ཀྱི་ཡོད་རེད། ལྷག་པར་སངས་རྒྱས་པའི་གཞུང་གི་ནང་ལོགས་ནས་དེ་བཞིན་གྱི་ད་སེམས་ཀྱི་རྣམ་གཞག་བློ་ཡི་རྣམ་གཞག་དེ་མང་པོ་ཞིག་བཤད་ཡོང་གི་འདུག་བ། ཟེར་ད་འདི་ང་ཚོ་གཞི་ཡི་རྣམ་གཞག་བཤད་ཡག་ལ་Modern Science གཅིག་པོའི་ཐོག་ནས་གཞི་ཡི་རྣམ་གཞག་ཕྱི་དངོས་པོའི་གནས་ཚུལ་བཤད་ཡག་ཅིག་རེད་མ་གཏོགས་ནང་ཤེས་པའི་རྣམ་གཞག་དེ་Modern Science ཐོག་ནས་འདི་ཞེ་དྲག་ཁག་པོ་རེད། Buddhist Psychology, Western Psychology བསྡུར་ཡ་ཡིན་ན། Buddhist ག་ཚོད་རེད། Western Psychology ཟེར་ཡ་དེ་དཔེ་ད་ལྟ་འདི་བེ་བི་བཟོ་འདྲ་ཞིག་རེད། ད་གཞི་ནས་ཡར་ལོང་ཡོང་གི་ཡོད་རེད། ནང་པ་སངས་རྒྱས་པའི་Psychology, Ancient Indian Psychology ལབ་པ་ཡིན་ན་ཞེ་དྲག་ཚད་མཐོ་པོ་རེད། Including Buddhist Psychology ལབ་པ་ཡིན་ན་ཞེ་དྲག་ཚད་མཐོ་པོ་རེད་ཤག་ད་འདི་About Science གཞི་དངོས་པོའི་གནས་ཚུལ་ཟེར་བཤད་བསྡད་དེ། དེ་ལ་ང་འདི་ཅིག་བཤད་སྙིང་འདོད་ཀྱི། ཡང་ཀླད་རྩའི་ནང་ལ་ཡང་ཀླད་པའི་འོག་ཏུ་བ་ཅིག་ལ་འདི་ཅིག་ཡོད་རེད། ཡང་ཀླད་པའི་ཐུག་གནས་རུ་གཅིག་འདི་ཡང་འདི་ཆགས་པ་སྐྱེ་ཡག་ཞེ་སྡང་སྐྱེ་ཡག་དེ་ཚོ་ཡོང་སའི་གནས་གཅིག་ཡོད་རེད། འདི་བསམ་བློ་ཞིག་བཏང་པ་ཡིན་ན། དེ་ང་ཁྱེད་རང་ཚོ་བསམ་བློ་ཞིག་གཏོང་དང་། ང་ཚོ་འདོད་པ་ཁམས་པ་རེད་བ། འདོད་པ་ཁམས་པའི་སྤྱིར་བཏང་ཕལ་ཆེར་ད་ངས་ལ་གཙོ་བོ་དེ་ཆགས་པ་བརྩིས་པ་ཡིན་ན། ཆགས་པའི་རིགས་དེ་གཟུགས་སྒྲ་དྲི་རོ་རེག་བྱ་བྱས་ནས་གཟུགས་ཅན་གྱི་ཆོས་ལ་ཡ་ཕལ་ཆེར་ཆགས་བསྡད་པ་ཞིག་གཙོ་བོ་རེད་འདུག་རེད་མི་འདུག་འདུག་ག་བྱས་ཙང་ཀ་ཁོ་ལུས་ཤེས་སྒང་འབྲེལ་བ་ཡོད་བསྡད་པ་ཅིག་ཁོ་ལུས་ཤེས་སྒང་ལ་འབྲེལ་བ་ཡོད་བསྡད་པ་ཅིག་དུས་ཙང་ནས་ཁོ་ཀླད་རྩའི་ནང་ནས་ངོས་འཛིན་ཐུབ་ཡག་ཅིག་ད་དེའི་དཔེར་ན་བསམ་བློ་དང་རིམ་པས་བརྟག་དཔྱད་བྱས་ཡོད་ས་རེད། དཔེར་ན་གཟུགས་ལ་ཆགས་པའི་ཆགས་པ་སྐྱེ་བའི་གནས་སྐབས་ཀྱི་ཀླད་རྩ་དེ་དང་། ཐར་པ་ལ་ཆགས་པའི་ཐར་པ་ལ་ཡིད་ཆགས་པ་ཡོང་གི་རེད་ཡོང་མ་རེད། མི་ཡོང་ངས། ཉོན་མོངས་ཅན་གྱི་ཐར་པ་ལ་ཡིད་ཉོན་མོངས་ཅན་གྱི་ཆགས་པ་ཡོང་གི་ཡོད་ན་མེད་ན། ཐར་པ་ཚད་མས་ངེས་པ་ཡིན་ན་ཐར་པ་བདེན་སྟོང་ཤེས་དགོས་རེད། དེ་འདྲའི་ཅིག་གི་བློ་དེ། ཉོན་མོངས་ཅན་གྱི་བློ་ཆགས་ཡོང་གི་ཨ་ཡོད་མེད། གང་ལྟར་ད་ཆོས་ཀྱི་སྐྱེ་མཆེད་པས་ཡིད་ཀྱི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་འདོད་ཡོན་མ་ཡིན་པའི་ད་དེ་འདྲ་ལ་ཡ། དཔེར་ན་ཁམས་གོང་གི་ཁམས་གོང་དཔེར་ན་ཞི་རགས་ཀྱི་རྣམ་པ་ཅིག་བལྟས་ཡོང་དུས་ཙང་ནས་ཨ་ནི་གོང་ས་ལ་དཔེར་ན་ཞི་བར་བལྟས་ནས་དེ་ལ་ཆགས་པའི་ཆགས་པ་ཡོང་དུས་གོ་རོ། ཡོང་གི་རེད་བ། དེ་ཡིད་ལུས་སྒང་ནས་འགྲོ་གི་རེད་བ་ད། བྱས་ཙང་ཀ་ང་ཚོ་འདོད་པའི་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་སྐྱེ་བའི་གནས་སྐབས་དང་། ཡིད་བློ་རྐྱང་རྐྱང་གི་ཐོག་ནས་ཆགས་པ་སྐྱེ་བའི་ཆོས་ཤིག་ག་ཚོད་ཡུལ་གཅིག་ལ་ཡ། ཆགས་པ་སྐྱེ་བའི་གནས་སྐབས་ཀྱི་ཀླད་རྩ་ལ་ཁྱད་པར་ཡོད་མེད་ང་ཚོ་ཞིབ་འཇུག་བྱ་ཡ་ཡོད་རེད་བསམ་གི། བྱས་ཙང་ཀ་ད་ཨ་ད་དེ་གཞི་དངོས་པོའི་གནས་ཚུལ་ཟེར་བཤད་བསྡད་ཡ་དེ། ཡང་ན་Buddhist Science ཟེར་ཡ་དེ་བྱས། གོ་སོང་། ད་དེ་ནང་པའི་བདེན་བཞིའི་གསུང་ཡ་ནང་ནས་བརྩིས་པ་ཡིན་ན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ཡ་ད་དེ་བྱས། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཟེར། ད་དེ་ནས་འགོག་པའི་བདེན་པ་ཟེར་ལབ་ཡོང་དུས་ཙང་ནས་ཕལ་ཆེར་Buddhist Philosophy ཕལ་ཆེར་སླེབས་ཀྱི་ཡོད་རེད། ནང་པའི་ལྟ་བ་ནང་པའི་གྲུབ་མཐའ་དེ་སླེབས་ཀྱི་ཡོད་རེད། ད་ཕལ་ཆེར་སྡུག་བསྔལ་གྱི་ནང་ལ་ཡིན་ནའི་འདུ་བྱེད་ཀྱི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་ཡིན་པ་དེ་ཕལ་ཆེར་ནང་པའི་ལྟ་གྲུབ་སྒང་ལ་ཕལ་ཆེར་སླེབས་ཡོང་ངེས། ད་ག་ནང་བཞིན་གྱི་ཀུན་འབྱུང་ལས་ཉོན་མོངས་ལབ་ཡོང་དུས་ཕལ་ཆེར་ལྟ་གྲུབ་སྒང་ལ་འབྲེལ་བ་ཕལ་ཆེར་ཡོད་རེད། ད་སྡུག་བསྔལ་རགས་པ། སྡུག་བསྔལ་ཡོང་ཡག་གི་དེ་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་རགས་པ་དེ་གི་དེ་ཕལ་ཆེར་Modern Science ཐོག་ནས་ང་ཚོ་ད་འབྲེལ་བ་བྱས་ནས་བཤད་ཐུབ་ཡག་ཕལ་ཆེར་ཡོང་མདོག་ཁ་པོ་རེད། ད་དེ་ནས་མར་སྡུག་བསྔལ་ཕྲ་བའི་གནས་སྐབས། ད་ག་ནང་བཞིན་གྱི་ག་སོགས་རེད་ཕ་གི་ཉོན་མོངས་ཕྲ་བ་དེ་ཚོ་ངོས་འཛིན་པ་ལ། ཉོན་མོངས་པ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་པ། ཉོན་མོངས་པ་ད་ཉོན་མོངས་པ་ཕྲ་བའི་རིགས་མ་རིག་པ་རེད་ཟེར་བསྡད་ཡ་དེ། མ་རིག་པ་ཟེར་ཞིག་འདུག་ཨ། མ་རིག་པ་ཟེར་ཡ་དེ་ཤེས་པ་ལ་ཡུལ་གང་ལ་ཡུལ་ག་འདྲ་ཅིག་ལ་བློ་དེ་གིས་ རྨོངས་ནས་ཡུལ་དེ་ལ་ཕྱིན་ཅི་ལོག་ཏུ་འཛིན་བསྡད་པ། མ་རིག་པ་ལ་གཉིས་བཞག་མི་ཤེས་པ་ཙམ་གྱི་མ་རིག་པ་གཅིག་བཞག་འདུག་ག་ཕྱིན་ཅི་ལོག་ཏུ་རྟོག་པའི་མ་རིག་པ་གཅིག་བཞག་ད་མི་ཤེས་པ་ཙམ་ད་གནས་ཚུལ་ཁག་ཁག་རེད། ད་དྲག་གི་རེད། ད་ཕྱིན་ཅི་ལོག་ཏུ་རྟོག་པའི་མ་རིག་པ་ལ་ད་ལྟ་བ་ལ་ཕྲ་རགས་ཡོད་པ་ནང་བཞིན་གྱི་མ་རིག་པ་འཇོག་སྟངས་ལ་ཕྲ་རགས་མང་པོ་ཞིག་ཐོན་ཡོང་གི་ཡོད་རེད། ད་དེ་ནང་པའི་ལྟ་གྲུབ་ཏུ་འབྲེལ་ཡོང་གི་ཡོད་རེད། ད་གཞི་ཡི་གནས་ཚུལ་རེད་དེ། ཡིན་ནའི་གཞི་ཡི་གནས་ཚུལ་འགྲེལ་བཤད་རྒྱབ་ཡོང་དུས་ཙང་ནས་དེ་སྤྱིར་བཏང་རང་ག་བའི་ཐོག་ནས་ཤེས་ཐུབ་ཡ་ཁག་པོ་རེད། གཞི་ཡི་གནས་ཚུལ་ད་རེད་དེ། ཡིན་ནའི་དེ་ཤེས་པ་ལ་ག་སོགས་རེད། བོད་ཀྱི་སངས་རྒྱས་པའི་གྲུབ་མཐའ་ལ་བརྟེན་ནས་ཤེས་དགོས་ཡ་ཅིག་ཕལ་ཆེར་རེད། ས་དེ་འདྲ་ཡིན་དུས་ཙང་ནས་ལྟ་གྲུབ་དང་འབྲེལ་ནས་འགྲེལ་བཤད་རྒྱབ་དགོས་ཡ་ཅིག་གཞི་ཡི་གནས་ཚུལ་མང་པོ་ཅིག་ལྟ་གྲུབ་དང་འབྲེལ་ནས་ཕལ་ཆེར་བཤད་དགོས་ཡ་ཕལ་ཆེར་རེད་མེད་འགྲོ་བསམ་གི། ད་དེའི་ད་གང་ལྟར་འགོག་བདེན་ཟེར་ཡ་དེ་བཤད་པ་ལ་སྟོང་ཉིད་ཟེར་ཡ་དེ་གྲུབ་དགོས་ཀྱི་ཡོད་རེད། སྟོང་པ་ཉིད་ཟེར་ཡ་དེ། འགོག་བདེན་ཡག་པོ་ཞིག་ཤེས་པ་ལ། དཔེར་ན་བྱེ་བྲག་སྨྲ་བས་འགོག་བདེན་བཤད་ཀྱི་ཡོད་རེད་དེ། ཡིན་ནའི་དེའི་འགོག་བདེན་དཔྱིས་ཕྱིན་པ་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་མ་རེད། དབུ་མ་པས་ཨ་ནི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡག་གི་སྟོང་པའི་དོན་དཔྱིས་ཕྱིན་པ་ཞིག་གི་འགྲེལ་བཤད་རྒྱབ་བསྡད་ཡ་དེའི་སྟེང་ནས་ཨ་ནི་འགོག་བདེན་འགྲེལ་བཤད་རྒྱག་ཡ་དང་འགོག་བདེན་ཤེས་དགོས་ཡ་ཅིག་རེད་མ་གཏོགས། སྤྱིར་བཏང་ཨ་ནི་སྡུག་ཀུན་ཨ་ནི་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཉེ་བར་ཞི་བ་ཟེར་ནས་ཚིག་སྤམ་པོ་ཅིག་ཐོག་ནས་འགོག་བདེན་བཤད་ན་ད་བཤད་ཐུབ་ཀྱི་རེད་མ་གཏོགས། འགོག་བདེན་ཟེར་ཡ་ངོ་ཐོག་རང་དེ་ག་འདྲ་ཞིག་རེད་ཟེར་ནས་བཤད་པ་ཡིན་ན་བཤད་ཐུབ་ཡ་ཁག་པོ་རེད། ད་དེ་འདྲ་ཡིན་དུས་ཙང་ནས་འགོག་བདེན་ཡག་པོ་ཤེས་པ་ལ་ཡ་སྟོང་པ་ཉིད་ཟེར་ཡ་ཤེས་དགོས་འདུག་བ། འགོག་བདེན་ཡག་པོ་ཤེས་པ་ལ་ཉོན་མོངས་ཟད་རུང་ཡིན་པ་ཤེས་དགོས་རེད་བ། ཉོན་མོངས་ཟད་རུང་ཡིན་པ་ཤེས་པ་ལ་ཉོན་མོངས་ཀྱི་རྩ་བ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་དགོས་རེད་བ། དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་པ་ལ་ཡུལ་གྱི་གནས་ལུགས་ཇི་ལྟར་ཡིན་པ་ལས་ཁོ་རྒྱབ་འགལ་ལ་འཛིན་བསྡད་པ་ཅིག་གི་ཐོག་ནས་ཁོ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་དགོས་རེད་མ་གཏོགས། དེ་ལས་ལོགས་སུ་ཕྱིན་ཅི་ལོག་གི་བློ་ཡིན་པ་ཤེས་ཐུབ་ཀྱི་མ་རེད་བ། བྱས་ཙང་ཡུལ་གྱི་གནས་ལུགས་ག་འདྲ་ཡིན་པ་དེ་ཤེས་དགོས་རེད་བ། ཡུལ་གྱི་གནས་ལུགས་བདག་མེད་པ། སྟོང་ཞིང་བདག་མེད་པ་ཡིན་པ། རང་བཞིན་གྱིས་གྲུབ་པས་སྟོང་བ། དེ་འདྲས་ཀྱི་ཡུལ་གྱི་གནས་ལུགས་དེ་ཡིན་པའི་སྟོང་པ་ཉིད་ཟེར་ཡ་དེ་མ་ཤེས་ན། ཤེས་ཐུབ་ཡ་ཁག་པོ་འདུག་ས་དེ་འདྲ་ཡིན་དུས། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཡག་པོ་ཞིག་ཤེས་ཡ་ལ་ཡ་འགོག་བདེན་དང་འདྲ་བ་ཡོད་རེད། སྟོང་ཉིད་ཟེར་ཡ་དེ་དང་འདྲ་བ་ཡོད་རེད། ཨ་ནི་འགོག་བདེན་གྱི་རྣམ་གཞག་ཡོད་ཆོག་པ་ཅིག་ཤེས་ཡ་དེ་སྟོང་ཉིད་དང་འདྲ་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ད་དེ་འདྲ་ཡིན་དུས་ལམ་བདེན་ཟེར་ཡ་དེ་ཨ་ནི་རྩ་བ་སྟོང་ཉིད་བདག་མེད་པ་མངོན་སུམ་དུ་རྟོགས་བསྡད་པའི་བློ་གཅིག་ལ་ལམ་བདེན་ཟེར་གྱི་ཡོད་རེད། དེ་འདྲ་འདྲ་བོའི་ལམ་བདེན་དེ་སྤྱིར་ཤེས་བྱ་ལ་ཡོང་ཆོག་པ་ཅིག་འབའ་ཞིག་གི་ཐོག་ནས་གཞི་ཡི་གནས་ཚུལ་བཟོ་འདྲ་ཞིག་བཤད་ཀྱི་ཡོད་རེད་དེ། ཡིན་ནའི་དེ་ཡོང་བ་ལ་ཡ་ག་ཚོད་རེད། ད་དེ་ཡག་པོ་ཞིག་ཤེས་པ་ལ་གྲུབ་མཐའི་རྣམ་གཞག་ཤེས་དགོས་འདུག་ག་ད་དེ་གི་ཕལ་ཆེར་ཁ་སང་གི་དུམ་བུ་གསུམ་བཤད་སོང་བ། ནང་པའི་ཚན་རིག་ནང་པའི་ལྟ་གྲུབ། ནང་པའི་ཆོས་བཤད་སོང་བ། ད་ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་གཉིས་པོ་དེ་ད་དེའི་ཐོག་ནས་བཤད། ད་དེ་སྡུག་བསྔལ་བདེན་བཞི། བདེན་བཞི་ངོ་བོ་ལ་འདས་པ་དེའི་སྟེང་ནས་ནང་པའི་ཚན་རིག་ནང་པའི་ལྟ་གྲུབ་དེ་འདི་ནང་ལ་ཕལ་ཆེར་བཤད་ཀྱི་ཡོད་རེད། བྱས་ན་ད་འགོག་བདེན་གྲུབ་ནས་འགོག་བདེན་གྲུབ་པའི་ཐོག་ནས་ཐར་པ་གྲུབ་ཡོང་གི་ཡོད་རེད་བ། ཐར་པ་གྲུབ་ཡ་ཐར་པ་ཟེར་ཡ་ཞིག་ཡོད་རེད་ཟེར་ཏེ། གང་ལྟར་མ་རིག་པ་ཟེར་དེ་དེ་མེད་པ་བཟོས་སོང་ན་ཐར་པ་རེད། ས་མ་རིག་པ་བཟོ་ཐུབ་ཡ་ཡོད་མེད་དེ། མ་རིག་པ་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་མིན་དེའི་སྒང་ནས་བསམ་བཏང་རྒྱུ་རེད།